ཚོགས་ཆེན་ཉིན་མཐའ་མ་ཐོག་ལ་བོད་གཞུང་མང་གཉིས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཅིག་གནང་ཡོད་རེད། དེ་ཡང་སྤྱི་འཐུས་གྲོས་ཚོགས་སུ་གྲོས་ཆོད་གཏན་འབེབས་ཞུ་བ་གཞིར་བཟུང་དེང་སང་ཉིན་གྲངས་བཞི་ཡི་རིང་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དང་བསྟུན། ད་རེས་ཕྱི་ཟླ་9པ་གི་ཚེས་28ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་མདུན། བོད་གཞུང་མང་ཡོངས་ཀྱི་ངོས་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་ག་དང་འབྲེལ་བའི་སྒོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་རྒྱས་པ་ཅིག་བསྟར་འབུལ་ཞུས་སོང་། དེ་ཡང་ཐོག་མར་དེ་རིང་ཞོགས་པ་ཆུ་ཚོད་8པ་ཡོལ་ཙམ་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་སྲིད་སྐྱོང་བ་བློ་བཟང་སེང་གེ་མཆོག་སྤྱི་འཐུས་ཚོགས་གཙོ་བཅས་བཞུགས་སྒར་ཕོ་བྲང་ནས་དཔོན་གནས་དང་བཅས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བཞུགས་ཁྲི་ལ་ཞབས་སོར་འཁོད་ཡོད་པ་དང་། ཐེངས་འདིའི་བརྟན་བཞུགས་ལ་རྡོ་རྗེ་སློབ་དཔོན་ས་སྐྱ་བདག་ཁྲི་རིན་པོ་ཆེ་གཙོས་བོད་པའི་སྨན་རིའི་ཁྲི་འཛིན་མཆོག་སྨན་རིའི་ཁྲི་འཛིན་མཆོག་དང་རྙིང་མ་ཡི་སྟག་ལུང་རྩེ་སྤྲུལ་རིན་པོ་ཆེ། དགེ་ལུགས་ཀྱི་དགའ་ལྡན་ཁྲི་པ་རིན་པོ་ཆེ། དེ་བཞིན་བཀའ་བརྒྱུད་ཀྱི་ཀརྨ་པ་རིན་པོ་ཆེ་མཆོག་དང་། འབྲི་གུང་སྐྱབས་མགོན་འབྲུག་པ་བཀའ་བརྒྱུད་ཀྱི་སྐུ་ཚབ་བཅས་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་རྒྱན་ཚོགས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་སོགས་ཀྱི་མཛད་གཙོ་རྣམས་གཙོས་དམིགས་བསལ་ཚོགས་ཆེན་དུ་ཚོགས་ཞུགས་པ་ཡོངས་དང་། གཞན་ཡང་སེར་སྐྱ་མི་མང་བཅས་སྟོང་ཕྲག་བརྒལ་བ་འདུ་འཛོམས་བྱུང་ཡོད་པ་རེད། དེ་བཞིན་བརྟན་བཞུགས་དངོས་གཞི་གི་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བ་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་རྣམ་གཉིས་ནས་མཎྜལ་འདེགས་འབུལ་དང་སྦྲགས། རྡོ་རྗེ་སློབ་དཔོན་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་ཐུགས་ཚོར་བ་ཆེན་པོ་དང་བཅས་མཎྜལ་ལྗགས་བཤད་ཡང་གནང་སོང་། གཞན་ཡང་ད་ཐེངས་བོད་གཞུང་མང་ཡོངས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་ཐོག་གཞུང་བསྟེན་སྲུང་མ་གནས་ཆུང་དང་ཚེ་རིང་མཆེད་ལྔ་སྤྱན་འདྲེན་ཡང་ཞུས་ཡོད་པ་ལས། དེ་མིན་དམིགས་བསལ་ཚོགས་ཆེན་དུ་བཅར་བའི་ཚོགས་ཞུགས་པ་རྣམས་ནས་བོད་གཞུང་མང་ཡོངས་ཀྱི་ཚབ་ཞུས་ཏེ་བརྟན་བཞུགས་ཀྱི་འབུལ་རྫས་སུ་སྐུ་གསུང་ཐུགས་རྟེན་དང་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་འབྲུ་རིགས་སྣ་ལྔ་སོགས་བཀྲ་ཤིས་པའི་འབུལ་ཚན་སྣ་ཚོགས་བསྟར་འབུལ་ཡང་ཞུས་ཡོད་དེ། དེ་བཞིན་ཡང་ད་ཐེངས་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་གདན་འཛོམས་ཏེ་བོད་གཞུང་མང་ཡོངས་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གི་གོ་སྐབས་བཟང་པོ་བྱུང་བ་དེ་ལ་དཔེ་མི་ཡག་པོ་བྱུང་སྐོར་སྤྱི་འཐུས་ཚོགས་གཙོ་མཆོག་གིས་ང་ཚོའི་གསར་འགོད་པ་ལ་ཡང་བརྗོད་སོང་། ད་ཐེངས་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་སྐབས་སུ་དམིགས་བསལ་བཀའ་སློབ་སོགས་གང་ཡང་སྩལ་མ་ཐུབ་ལ། གོང་ས་མཆོག་སྩལ་མ་ཐུབ་ལ་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་གནང་བའི་རྗེས་སུ་གོང་ས་མཆོག་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་དགྲ་འདུལ་གྱིས་ཨེ་ཤེ་ཡ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་ཆེད་རྒྱལ་སྤྱིའི་ནང་ལས་འགུལ་སྤེལ་ཕྱོགས་དང་པོ། བོད་ནང་དུ་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པའི་ཚོར་བོད་ནང་གི་ཛ་དྲག་གནས་སྟངས་ཀྱི་དངོས་བྱུང་གློག་བརྙན་དང་སྤུས་ཚད་ལྡན་པ་ཕྱོགས་སྒྲིག་བྱེད་དགོས་པ་དང་།